ཡ། རྣམ་པ་ཚང་མ་ད་ང་ད་ལྟ་ཡི་ཡ་ཐོན་འདུག་ཡོད། གཅིག་སྒྲིལ་རྫོང་བ་ཐོན་འགྲོ་གི་ཡོད། ངའི་ཚུལ་ལྟ་ན་ངེད་གཉིས་ཀ་འདི་ན་ཡོད། འདི་རེད་དུ་མོ་རེད། ད་ལྟའི་ས་ཆ་ཚང་མ་འདི་རེད། འདི་ནི་ཡ་ར་འདི་རུ་གི་འདི་གི་ངེད་གཉིས་རྒྱབ་ཀྱི་ན། འདི་ངེད་གཉིས་ཀྱི་རྒྱབ་ཀྱི་ན་དུ་ངེད་གཅིག་གི་ལྟ་ནང་བ། ངའི་ཁ་ལོ་བ། རྔ་བ་རྫོང་ཁ་ན་ལེན་ནས་ཡོང་འདུག་ག་ཉིན་དང་འདུག་ག་Almost my hometown, sweet hometown. ཡ། ད་སྨིན་ཐང་ཡུལ་ཚོ་ཐོན་ནི་རེད། རེད། ད་སྨིན་ཐང་ཡུལ་ཚོ་རྫོང་ཟེར་ཀྱང་ཐོན་ཐལ་ལོ། འབའ། སྨིན་ཐང་ཡུལ་ཚོ་དགོན། སྨིན་ཐང་དགོན་པ། ཡ། ད་དེ་རིང་ངའི་མཚེའུ་གི་ནང་ཐོན་འདུག་ཡོད། ནི་ངའི་མཚེའུ་གི་ཞ་ཞི་སྟེང་རྫོང་གི་ནང་དེ་ནས་ངའི་གི་ཚ་བོ་གི་ནང་ལ་ཡོད། ཀྱི་ཨ་ཁེ། ཆི་ཟེར། ཁྱོད་མྱིང་ཆི་ཟེར་གོ། གྲགས་པ། གྲགས་པ་ཆི་ཟེར། ཨོ་རྒྱན་གྲགས་པ་མ་རེད། ཨ་ཆི་མྱིང་ཆི་ཟེར་གོ། ཆུ་བཟང་མཚོ། ཨ། ཆུ་བཟང་མཚོ། ཆུ་བཟང་མཚོ། ཆུ་བཟང་མཚོ་ན་གོང་། དེ་ནས་ཁྱོད་ཅིག་ཤོད། ཆི་ཟེར་ཁྱོད། ཟེར་གྱི་མེད། དེ་ནས་ཁྱོད་འཕྲུལ་རྟ་ཨ་བཟང་འདི། ངའི་ཚ་མོ་གཅིག་དེ་ངའི་ཚ་མོ་མནའ་མ། ཡ་ཁི་ད་བཞག་ཤོག་ད། འདི་ང་ཤ། ཨོ་ཧོ་ཧོ་ད་ཤ་ཟ་ཡི་རེད་ཤག་ཁྱེད་གཉིས་ཤ་བཙོས་ཚར་ར་ནི། མགྱོགས་ཀྱི་མགྱོགས་ཀྱི། ད་སྨིན་ཐང་རྫོང་གི་ནང་ངའི་ཚུ་ཚ་མོ་གཉིས་ཀྱི་ནང་ང་ཇ་འཐུང་དུ་ཁྱེར་རོང་རེད། ཤ་ཟ་སྟེ། ཨེ་ཤ་ཁེ་ཀ་ཡ་ཤ། ཁེ་ཀ་ཡ། ཤ་ཟ་མ་རེད་ཡ། Oh my God. This is super delicious. I can't believe the most organic meat in Golok, Mintang, which near from my birthplace. ཅོ་ཤ་གོ། ངོ་གོ། ང་གི་ཐུབ་ཐུབ། ཁྱོད་ཀྱི་ཐུབ་ཐུབ་ཨ། ཨོ་ངར་ཟོ། ངས་སང་རིག་དེ་ཕྱི་རུ་ངོ་གོ་ཁྱོད་རེད། ཡ། ལ་སོ། ངོ་མ་ཞིམ། ཁྱོད་ཀྱིས་ཟོ། ཨོ་ཡ་ཨོ་ཡ། ཙི། ཚི་ཡག་ག་བ་རེད་དེ་ཡང་། ཨོར་གེ་ནིག་ཚི། ཨ་ཁུ་གི་མཚམས་མཚམས། ཁྱོད་ཚི་ཨོ་ཁྱོད་ཟ་ཟེར་ནས། གཉིས་དང་གཅིག་གཉིས་དང་གཅིག་གཉིས་དང་། ཞི་མོ་ཆུང་ནི་ར་ཞི་མོ་ཆེ་ནི་ར། ཞི་མོ་ཆེ། ཨ་ཅེ་ཁ་མི་ཟ་གི་ནི། ཨ་ཅེ་གར་ཅིག་ནི་ཁ་ཟ་གི་མ་ཐུ། ཆི་ཁ་མི་ཟ། མགོ་ན་ཁོག་ནི། ན་ཁི་ན་ཁོག་འདི། ཆུ་བཟང་། ངའི་ཞི་མོ་ཆུ་བཟང་གི་སྙིང་རྗེ། ངུ་མོ་ན་ཁོ་རེད་དེ་ན་ཁི་ན་ཁོ་རེད་དེ་ཚ་ཚིག་ཚ་ཚིག་གི་རེད། ཟ་ཁོ་མ་རེད། ཨ་ཕ་ང་གི་ནི། འདི་ཞི་བ་རེད། འདི་ནི་ལི་ནོར། རེད། རང་གི་ས་གནས་ཀྱི་ལི་ནོར། གཅིག་སྒྲིལ་ན་ཞུ་ཡག་ག་ཡོད་འདྲི་ཧང་། གཅིག་སྒྲིལ་གི། གཅིག་སྒྲིལ་གི་འབྲི་ཞོ། ཆོག་ད་ཆོག་ད་ཆོག་ད་འགྲིག་ད་འགྲིག་སོང་། ཨོ་ད་ཆོག་ད་ཆོག་ད་གང་གང་སུ་ལུག་ཤག་ཡོད། ཨོ་ཡ་ཁ་ཁྱེད་རང་ཧོར་བ་ཉི་མ། ཨོ་ཁ་ཐོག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 ་ཁ་ཁ་ཆུ་ཁྱེད་རང་དུ་ཞུ་ཨ་མ་ཁྱེད་རང་ཐམ། ཤེས་མ་ག་ར། ཨ་ཕྱི་ར། ཤེས་མ་ག་ར། ཤེས་མ་ག་ར་སྒོ་ཚིག་ཆ་ཕྱི་མ་ག་ར་ཟེར་ནི་ཕྱི་ཆ་ཚ་ག་ར་ནི་ཟེར་ནི། ཤེས་མ་ག་ར་ཟེར་ང་ཅི་གི་ང་ཅི་སང་ར་མི་ཚ་ག་ར་ཟེར་ནི་ར་ད་གི་ཡང་ཤེས་མ་ག་ར་ཟེར་ནི་ཡོད། ང་ཡིན་ནི་ཚ་ག་ར་ཟེར་གི་ཅང་ཅང་ཡོད། ཡང་ཆ་ཕྱི་མ་ག་ར་ཁྱོམ་ཆ་ག་ནི། ད་འདི་ཞོ་ར་བ་དེ། ད་ངོ་ནི་ཞིམ་པོ་འདུག་ད། ཨ་ཙི་ཨ་ཙི། Oh my god. So delicious. ཨོ་གཅིག་ཞིམ་ཁ་ལི་བ་ཟེར། ངོ་མ་ཅང་གི་གཅིག་ཞིམ་ཁ་ངོ་ནི་གྲོང་ནི་ཞིམ་པོ་འདུག་ཕེབས་ཏོ། ང་ཚོ་གི་ཕྱི་ལག་གི་ཞོ་ལི་ཐང་མ་10་ཐམ་པ་ཞིམ་མ་འདུག It's 10 times delicious. This yogurt than our local El Aserero yogurt. This is really amazing and it's very delicious. This is from local milk. Local yak milk, they made yogurt. It's really good. ཨ་ཞིམ་གི་ཡ། ཨོ་ཧོ། ཨོ་ར་ཅན་གྲོགས་པ་ཆུ་ཞོ་འཐུང་ནི། ཨ། གཉིས་འཐུང་ད། འདི་གཅིག་ཨོ་ར་ཅན་གྲོགས། ཨ། དེ་ལ་ག་ཟི་ལོ་ན་ད་ཧོག་ཅི་ཡ་ད། དེ་ལ་ག་ཆུ་མོ་ཐོ་འདྲ་བཞིན་འཇོག་རེད། ཨ་རེད། མོ་ཐོ་ད་ཇེ་ཇེན། མོ་ཐོ་ད་ཇེ་ཇེན་ཡ། ཇེ་ཇེ་མིན། ཨ་ག་ཇེ་འཇོག་ཨ་ཁི་ཇེ་སི་མོ་ཐོ་ད་ཇེ་སི། མོ་ཐོ་ང་ཡ་ཉག་ག་ཉག་ག་ད་གི་སང་ཉིན་ཁྱེར་ཡོད་སོང་ན། སང་ཉིན་ང་ཁྱེར་ཡོད་མོ་ཐོ་ཁྱེར་ཡོད་སོང་ན་དེ་ངས་ཁྲལ་བཙལ་མ་དགོས། ཇེ་མར་ཇེ། མར་ཇེ། ཨོ། ཀ་ཏབ་ཇེ། ཤེ་མ་ཀ་ར་བཏབ་ནས་ཞིམ་གོ་སྐར་བ་ས། འདི་སྐྱེ་འགྲོ་ཆ་ཁེ་ཤེ་མ་ཀ་ར་ཅང་འདེབས་ནོ་མ་འདྲི། ཨེ། འུ་ཆ་ཡ་ཡི་ཅན་འདྲ་རུ། འུ་ཆི་གི་བུར་ནག་བུར་ནག་ཡང་དུ་ཞོག་གི་ན་ཐབས་ཁོས་དེ་འདི་ཤེ་མ་ཀ་ར་དེ་ཡག་སོག་ཉོ་གི་འདི་ཡག་པ་ཡིན་ཁ་ཟེར་ངོ་མི། རག་མོ་ཡག་པ་འདྲ། ཨོ་དེ་རག་མོ་ཞིམ་མ་དེ་རེད་ཐུག་དེ། དེ་ཆུང་ཙག་གི་ཅན་ཡིན་ན་ཐབས་དེ། རག་མོ་ཡག་པ་ཞི་གི་གི་མི། གང་གི་ལག་ནང་དུ་བཏོན། འདི་རག་མོ་ཡག་འདི་མོ་དེའི་ཙི་གེ་ཟི་ཆེན་པོ་ཟེར་མོ། ཆེན་པོ་འདི་རག་མོ་དང་དེ་ཞིམ་གི་དེ་ཡེ་ཞིམ་པོ། འདི་ཞིམ་པོ་རེད། རག་མོ་གི་ཞིམ་གི། རག་མོ་ཀ་ཞིམ་ཞིམ་ཟེར་མི་ཞིམ་གི། ཉི་དང་གི་ཐོང་ཀོ་འདི་ཤེས་གི་ཞིམ་ག་ཚ་ཀ་ར་དེ་ནང་ཨ་ཡོག་མེ་ཚག་ཨ་མ་སྒོ་ཚུགས། འདི་ངས་ཆི་གི་རང་མུར་སྒོ་ནས། ཨོ་མུར་སྒོ། འདི་ཉེ་ངར་ཟེར། མར་སྒོ་ནས་ཤོར་ཁྱོད་སོ་ཡག་པ་སྐྱེ་གི་རེད་ཡ་ད། སོ་ཡག་རེད། སོ་ཡག་ནི་ཉི་དང་གི་དེ་ཚ་ཀ་ར་མི་ཟ་གི་མོ་ད་གི། ད་ཨ་ཕ་གི་ཚ་ཀ་ར་ཟ་གི་སོ་ཡག་ས་མེད་གི་ཨ་ཁུ་གི་སོ་མ་ཡག་གི་མ་འདི་ཚ་ཀ་ར་མང་ཟ་གི་འདི། ཁྱོད་སོ་ཡག་གི། ཉི་ད་རྒྱ་སྐད་གི་ཅིག་བརྗོད་ཤོག་རྒྱ་སྐད་ཅིག་རྒྱ་སྐད་ཅིག་བཤད་ནི་རེད། བཤད་ནི་རེད་གོ། ཐམས་ཅད་ཅིག་མྱི་རིགས་ཆི་ཟིག་རྒྱལ་ཁབ་མང་ཟིག་མྱི་རིགས་མང་ཟིག་བཤད་ཁོ་ད་ཆི་ཟིག་ཆི་ཟིག་མེད་གོ་ཡིན་གོ་ཆི་ཟིག་ཅིག་གོ་མང་ཟིག་ཡིན་དང་ཡིན་མ་ཤིག་ཐམས་ཅད་ཡིན་མ་ཟིན་ན་གོ་མང་ཟིག་བཤད་ཁོ་ད་ཆི་ཟིག་ཧ་གོ་ཆི་ཟིག་ཆི་ཟིག་རེད་ཡིན་ངར་བ་ཟིག་མ་ན་སློབ་ཆུང་གང་ན་འགྲོ་ཁར་ད་འདི། ཀྲུང་གོ་རུ་མེད་གོ། ཀྲུང་གོ་རུ་མེད། ད་གི་ཆི་ཟེར་ཆོག་ད་གི་ཆི་ཟེར་ཆོག་ད་གི་ཆི་ཟེར་ཆོག་ཏུ། ཁྱོད་ཅན་ནི་འཛུགས་ཅིག་ཡེ་ཞོག་ཆོག་ག་ཁྱོད་ཅན་ནི་འདིར་འཛུགས་སྟོན་ད་གི་སྟོན་དེ་ན་འཛུགས་རྒྱབ་ཏུ་དེ་ན། འཛུགས་རྒྱབ་ཏུ་ན་ག་ར་ཅི་ག་འདྲ་བཟང་གོ་ཆི་མི་བཟང་གོ། འཛུགས་ཨ་དེར་དེ་ཁྱོད་ཅན་ནི་འདིར་འཛུགས་ཅིག་འཛུགས་ཅིག་ཡེ་ཞོག་ཆོག་ག་ཉི་ཐང་ཅན་ནི་འཛུགས་ཅིག་ཡ་ད་དེ་ང་ཟ་མ་ཟ་སར་ཁ་ལག་མང་པོ་ཟ་མང་པོ་ཟ་ཡིན་པ་དེ་ནི། ཤི་མ་ཤི་ཟ་ནི་ད་དེ་ལ་ང་ཉལ་གི་ཡོད་ཟེར་ང་དེ་འདྲ། དེ་ང་ཉལ་ཅི། དེ་ན་ནོ་ཉོ་ད་དེ། དེ་གོན་ར། ཨ་ནི་ཀམ་པ་ལེ། དེ་གོན་ཨ་ནི། ང་དེ་འདྲ་བྱས་ནས་ཉལ་ཡོད་རེད། གནམ་གྲུའི་ནང་ལ་མང་པོ་ཡོང་ར། གནམ་གྲུའི་ནང་ལ་ད་ཡོང་ར་ད། མོ་ཊ་ནང་ཉི་མ་གང་ཡོང་ར། ངའི་ཚ་བོ་ཡར་ལེན་ནི་ང་གང་སུ་ཁ་ལག་ཟ། ཞོ་ཟ་ཤ་ཟ་ནི། ཁོང་ཚོ་ཉལ་གི་འགྲོ་སོང་བ་ད་ང་ཉལ་ཡ་ཡིན། ནི་འདི་ལྕགས་ཐབ་ལབ་ཀིར་ང་ཚོ་འདི་གི་ནང་ལ་གར་ལབ་ཀིར་ན་ཁོལ་བླུག་གི་ཡོད་རེད། རྡོ་སོལ་ལབ་ཀིར་འདི་ནང་བླུག་གི་རེད། ནི་དགོང་དུ་མཚན་གང་ཚ་བོ་ཆགས་པ་རེད། འདི་སྒང་ལ་ཆུ་བཞག་པ་རེད། དེ་འདྲ་བྱས་ནས། འདི་བྱས་ནས་ནི། ང་ཚོ་གི་ནང་དང་ཌའི་ནིང་དང་ལི་ཝིང་རུམ་ཚང་མ་དེ་གཅིག་པ་རེད། ནི་ང་ཉལ་ཡ་རེད། ད་ང་ཉལ་ཚར་ར་གོ། ཁྱེད་གཉིས་ཉལ་ཡིན་པ་ད། ཁྱེད་གཉིས། ཀ་བར་གོ་ད། མུར་གོ་གི། མི་འཆག་ག། མི་འཆག་མི་འཆག་ལྷན་འཆག་ན། སེམས་ཐག་གི། སེམས་ཐག་སྐོར་མུ་དོ། ད་ནི་སང་ཉིན་ཐུག་ཡོང་ཟེར་ད་ནི། Good night.